ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། དེ་རིང་སྤྱི་ཚེས་31ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཇམ་དཔལ་དབྱངས་ཀྱི་རྗེས་གནང་སྐོར་ལ་ཡང་བཀའ་སློབ་བཀའ་འཁྲོལ་སྩལ་གནང་སོང་། སང་ཉིན་སྤྱི་ལོ་གསར་པའི་ཚེས་1ཉིན་མོ་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དང་། དེ་རིང་བཀའ་ཆོས་སྐོར་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་གསུངས་དོན་ལ། བདག་ཉིད་བདག་གི་མགོན་ཟེར་བ་དེ་ཧ་ཅང་གལ་ཆེན་པོ་ཡིན་པ་རེད། དེ་ཡང་སངས་རྒྱས་བཅོམ་ལྡན་འདས་ཁོང་ལ་མཚོན་ན། སྐྱེ་བ་གྲངས་མེད་གསུམ་གྱི་ཚོགས་བསགས་ནས་མཐར་གནས་མཆོག་རྡོ་རྗེ་གདན་དུ་མངོན་པར་རྫོགས་པའི་སངས་རྒྱས་པའི་མཛད་པ་མཛད་པ་རེད། རྟག་པར་རང་ཤུགས་ཀྱིས་སྐྱིད་པོ་བྱེད་ཀྱི་ཡོད་མ་རེད། འདི་དེ་བདག་ཉིད་བདག་གི་མགོན་ཟེར་བ་དེ་བདེན་པ་རེད། ང་ཚོ་ལ་འཇིག་རྟེན་བཀོད་པ་པོ་གཞན་ཞིག་དགོས་པ་མ་རེད་ཅེས་བཀའ་དེ་ལྟར་གནང་སོང་། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཆ་བཞག་ན་ཡང་གྲངས་མེད་གསུམ་གྱི་ཚོགས་བསགས་ནས་མཐར་མངོན་པར་རྫོགས་པར་སངས་རྒྱས་པ་ཆགས་བསྡད་ཀྱི་ཡོད་རེད། རྟག་པར་རང་བྱུང་གི་སྐྱིད་པོ་བྱེད་ཀྱི་ཡོད་མ་རེད། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ་བྱས་ནས། བཅོམ་ལྡན་འདས་ཁོ་རང་ཆ་བཞག་ན་དཔེ་གྲངས་མེད་གསུམ་གྱི་ཚོགས་བསགས་ནས། མཐར་ཨེ་ནི་རྡོ་རྗེ་གདན་གྱི་གནས་ལ་ཡང་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་བྱས། ལམ་ལ་བསླབས་ནས་མངོན་པར་རྫོགས་པར་སངས་རྒྱས་པ་མ་གཏོགས་རྟག་པར་རང་བྱུང་གི་སྐྱིད་པོ་ཆགས་ཀྱི་ཡོད་མ་རེད། ཨེ་ནི། ལམ་ལ་བསླབས་ནས་སྤང་བྱ་ཅིག་ཅི་རིགས་སྤངས་པའི་སྐད་ཆ་མིན་པ་བྱས། གང་ལྟར་སེམས་རྒྱུད་ཀྱི་སྟེང་གི་དཔེ་དྲི་མ་བག་ཆགས་དང་བཅས་པ་ཕ་གིར་སྦྱངས་བྱས། དེའི་འབྲས་བུ་ལ་ཡང་ཨེ་ནི་ཆོས་རྣམས་ཀྱི་ཡིན་ལུགས་བདེན་གཉིས་ཀྱིས་མཚོན་པའི་ཆོས་རྣམས་ཀྱི་ཡིན་ལུགས་ཇི་མ་ཇི་བཞིན་ཐུགས་ལ་ཆུད་ནས། ཨེ་ནི་གདུལ་བྱ་ལ་ཡང་ཁམས་དང་མོས་པ་དང་འཚམས་པའི་ཅིག་གི་ཆོས་ཀྱི་གནས་ལུགས་ཕ་གིར་ད་སྟོན་མཁན་ཅིག་ཆགས་བསྡད་དུས། ཨེ་ནི། ཁོ་རང་རང་གི་ཉམས་མྱོང་གི་ཐོག་ནས་ང་ཚོ་ལ་ཡ། འབྲས་བུ་སྡུག་བསྔལ་བདེན་པ། རྒྱུ་ཀུན་འབྱུང་བདེན་པ། ད་དེ་འདྲའི་གི་ཀུན་འབྱུང་བདེན་པ་ཟེར་ཡ་དེ་ཨེ་ནི། མི་ཤེས་པའི་དབང་གིས་ཡོང་གི་ཡོད་པ་དེ་ཨེ་ནི་གསལ་པོ་ཅིག་གསུངས་བྱས། ད་དེ་ཡིན་ལུགས་ཕྱིན་ཅི་མ་ལོག་པ་ཤེས་པའི་བློ་སྐྱེ་ཡ་ཡོད་བསྡད་པ་ཅིག་དང་། བློ་དེ་སྐྱེས་ནས་ཡོང་དུས་ཙང་ནས་ཨེ་ནི་ཕྱིན་ཅི་ལོག་གི་ལོག་རྟོག་དེ་ཕར་བསལ་བྱས། འོ་ད་དེ་ཨེ་ནི་དྲི་མ་བག་ཆགས་དང་བཅས་པ་སྦྱང་ཐུབ་ཡ་ཅིག་གི་ཕ་གིར་ཚོད་ཐིག་ཡ་ཅིག་གསུང་གི་འདུག་ག། དེ་འདྲའི་གི་ཨེ་ནི་དྲི་མ་སྤངས་པའི་ཨེ་ནི་བྲལ་བའི་ཡོན་ཏན་ཅིག་ཐོབ་ཡ་ཡོད་བསྡད་པ་ཅིག་གསུངས་བསྡད་དེ་དཔེ་གནད་འགག་ཆེན་པོ་རེད་ཤག། ཅིག་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ནས་ལབ་ཤེས་པ་གཅིག་པོ་མ་ཡིན་པ་ཁོ་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན། ང་རང་ཚོའི་སེམས་རྒྱུད་ཀྱི་ཨེ་ནི་སྡུག་བསྔལ་གྱི་རྒྱུ་བྱེད་མཁན་འདི་སྤོང་ཐུབ་ཡག་ཡིན་པ་ཅིག་གིས། དེ་སྤངས་པའི་བྲལ་བའི་ཡོན་ཏན་ཐོབ་ཡག་ཡོད་བསྡད་པ་ཅིག་གིས་གསུངས་ཡོང་དུས། ང་རང་ཚོའི་སེམས་ལ་ཡ། རེ་བ་གསར་པ་སླེབས་ཡག་དང་སྤོབས་པ་སླེབས་ཡག་ཅིག་འདུག་ག། དོན་འདི་འདྲ་ལ་དགོངས་ནས་བདག་ཉིད་བདག་གི་མགོན་ཟེར་ནས་གསུང་གི་འདུག་ག། འཇིག་རྟེན་བཀོད་པ་པོའི་དཀོན་མཆོག་ལྟ་བུ་ལ་གསོལ་བ་བཏབ་ནས་འགྲོ་ཡ་མེད་པ། སོ་སོ་རང་གི་སེམས་རྒྱུད་ཀྱི་སྐྱོན་འདི་ཡིན་ཏེ། གཉེན་པོ་སྐྱེས་པའི་སྟོབས་ཀྱིས་ཕར་སྦྱངས་ཡོང་དུས་ཙང་ནས། ཨེ་ནི། དེ་སྤངས་པའི་བྲལ་བའི་ཡོན་ཏན་སོ་སོས་ཐོབ་ཡོང་དུས་ཙང་ནས། ཨེ་ནི། བདག་ཉིད་བདག་གི་མགོན་ཟེར་ཞིག་སླེབས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ད་རེས་འདི་ཨེ་ནི། སྤྱིར་མི་ཆོས་ལུགས་ཚང་མ་ལོག་མི་གཞན་ཕན་དང་ཅིག་གི་སེམས་པ་བཟང་པོ་བྱེད་ཡ་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་དགོས་ཡ་རེད། ད་དེ་སངས་རྒྱས་པས་ཨེ་ནི་བདག་ཉིད་བདག་གི་མགོན་ཟེར་ནས་གསུང་ཡ་དེ་གི་གནད་འགག་ཆེན་པོ་འདུག་ག། སོ་སོ་སེམས་རྒྱུད་དུལ་ན་ཨེ་ནི། གང་ལྟར་སོ་སོ་སྡུག་བསྔལ་ལས་སྡུག་བསྔལ་རྒྱུ་དང་བཅས་པ་ལས་གྲོལ་ཐུབ་ཡ་ཅིག་གི་ ཡོང་དུས་ཙང་ནས་བདག་ཉིད་བདག་གི་མགོན་ཟེར་ཡ་འདི་གསུང་གི་ཡོད་རེད། བྱས་ཙང་ང་རང་ཚོ་ད་དེ་རིང་འདི་ནང་པ་སངས་རྒྱས་པའི་གནས་ཆེན་ད་དེ་ནི་ང་རང་ཚོ་ད་ཆོས་གྲོགས་ཚོ་དེ་རིང་འདིར་ཐུག་ནས་བྱས་ད་བསམ་བློ་གཏོང་ཡག་གཙོ་བོ་དེ་བདག་ཉིད་བདག་གི་མགོན་ཟེར་ཡ་དེ་ཞེ་པོ་ཅིག་ཤུགས་ཆེན་པོ་རེད་ཤག་ཅིག་གི་མ་འོངས་པ་སོ་སོ་ག་འདྲ་ཡོང་དང་མ་ཡོང་ཟེར་ཡ་དེ་སོ་སོ་རང་གི་ལག་པར་ཡོད་བསྡད་པ་ཅིག་གི་མ་གཏོགས་འཇིག་རྟེན་བཀོད་པ་པོ་གཅིག་གི་གཞན་དབང་ལ་བརྟེན་ནས་ཨེ་ནི་སོ་སོའི་བདེ་སྡུག་ཡོང་ཡག་ཅིག་མིན་པ། གང་ལྟར་རང་ཉིད་ཀྱི་བསམ་བློ་ཡག་པོ་ཅིག་བཏང་བྱས་ཨེ་ནི་རང་རྒྱུད་ཀྱི་སེམས་གཏིང་གི་སྐྱོན་དེ་ཡིན་དེ་ཕར་ཅིག་གཉེན་པོ་སྐྱེས་པའི་སྟོབས་ཀྱིས་ག་ལེ་ག་ལེ་ལ་ཕར་སེལ་ཐུབ་ན། ཨེ་ནི་སྤང་བྱ་སྤངས་པའི་བྲལ་བའི་ཡོན་ཏན་སོ་སོ་རང་གིས་ཐོབ་ཐུབ་ཡག་ཅིག་གི། དེ་འདྲ་ཡིན་དུས་བདག་ཉིད་བདག་གི་མགོན་གསུང་ཡག་དེ་དཔེ་གལ་ཆེན་པོ་རེད་ཤག་གོང་གསལ་གྱི་པཱ་ལིའི་ཆོས་འབྲེལ་ནང་གི་ཆོས་གྲྭ་དང་གུས་པ་གསར་འགོད་པ་བསོད་ནམས་ཕུན་ཚོགས་ནས་གནས་མཆོག་རྡོ་རྗེ་གདན་གྱི་གསུང་ཆོས་ར་བ་ནས་གནས་ཚུལ་སྤེལ་གྱི་ཡོད།